བྱས་དབང་ཐོབ་ཡོད། ད་ག་ནང་བཞིན་གྱི་རྒྱ་ནག་ནང་ལ་ཨ་ནི་རྒྱ་རིགས་མང་པོ་ཅིག་གིས་ང་ལ་ཡ་དགའ་པོ་བྱེད་ཀྱི་འདུག་འོ་དེ་ཡོད་དེ་ལས་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་པར་ཤོག་ངས་སྨོན་ལམ་རྒྱག་གི་ཡོད། ཅེས་གང་ལྟར་ང་རང་ཚོ་ད་བོད་ལ་ཡ་སྡུག་བསྔལ་མང་པོ་ཞེ་པོ་ཅིག་མྱངས་པ་རེད། ད་དེ་དེ་རིམ་པས་རིམ་པས་ཀྱི་ཕར་འདུག་ད་དྲག་རུ་དྲག་རུ་འགྲོ་བསྡད་ཀྱི་འདུག་ག་ཨ་ནི་རིམ་པས་རིམ་པས་ཀྱི་རྒྱ་ནག་ནང་ལ་ཡང་ནང་པའི་ཆོས་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་དེ་གནས་ཚུལ་མང་པོ་འདུག་ས་དེ་འདྲ་ཡིན་དུས་ད་གང་ལྟར་སངས་རྒྱས་ཀྱི་བསྟན་པ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་འོ་འདུག་སེ་ཡིན་ད། ད་བྱས་ན་དེ་རིང་ཨ་ནི་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་ཨ་ནི་དབང་དངོས་གཞི་ལེགས་པར་ཟིན་པ་རེད། ཨ་ནི་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས། སེམས་སྐྱིད་པོ་བྱས་སྡོད་ཨ། ཨ་ནི་རྒྱལ་བ་རིན་པོ་ཆེ་ལོ་87སླེབས་ཡོད་རེད། རེད་དེ། ཨ་ད་ངའི་གདོང་འདི་ཨ་ད་པོར་ཏོ་ཞེ་པོ་བཟོ་མི་འདུག་ག་བྱས་ཙང་རྒྱལ་བ་རིན་པོ་ཆེ་ད་དུང་ལོ་15 20 དེ་འདྲ་ཞིག་ཏན་ཏན་བསྡད་ཀྱི་རེད། བློ་བདེ་པོ་བྱས་སྡོད་ཨ། ང་དེ་རྒྱ་གར་གཞུང་གི་སྐུ་མགྲོན་བྱས་ནས་ལྷོད་ལྷོད་བྱས་བསྡད་ཀྱི་ཡོད། གང་ལྟར་པུས་མོ་ཡག་པོ་རང་མི་འདུག་འདི་གནད་འགག་གང་ཡང་མི་འདུག་ང་རང་ཚོ་དེ་སྔ་མ་གཞི་ཁ་སང་ལབ་ཡིན་བསམ་བྱུང་། སྲབ་ཤ་མེད་པ་ཟེར་དེ། པུས་མོ་ཡག་པོ་མེད་པ་བྱས་རྐུབ་འདུག་གསུངས་བསྡད་དགོས་ང་ཅི། ཨེ་ནི་ཁ་དེ་ནས་མེ་འབར་ཡག་ཡོད་བསྡད་པ་ཅིག་སྲབ་ཤ་མེད་པ། ག་དེ་སྲབ་ཤ་མེད་པ་ཡིན་ད། ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད་ཨ། ཨེ་ནི་བོད་ཀྱི་དཀའ་ངལ་འདི་རིམ་པས་ད་ཕལ་ཆེར་སེལ་ཐུབ་ཀྱི་རེད། བློ་བདེ་པོ་བྱེད་སྡོད་ཨ། ཨེ་ནི་གཙོ་བོ་ཁྱེད་རང་ཚོ་ས་ཆ་ག་པར་བསྡད་ཡོད་པ་ཡིན་ནའི་གང་ལྟར་ཨེ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་ན། ད་དེ་ང་རང་ཚོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་པའི་གོང་ནས་གོང་དུ་འཕེལ་འགྲོ་ཡག་ཅིག་ཆགས་ཡོང་གི་རེད། ཇི་ཙམ་གྱིས་ང་ཚོའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འཕེལ་བ་དེའི་ཚོད་ཀྱིས་བོད་ཀྱི་བདེན་མཐའ་གསལ་ཡག་ལ་ཕན་ཐོགས་ཞེ་དྲག་ཡོད་རེད། བོད་ཙམ་མ་ཡིན་པའི་རྒྱ་ནག་ནང་ལ་ཆ་བཞག་ནས་རིམ་པས་ཀྱི་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ཀྱི་བོད་སྐད་ཡང་ནི་སྔ་མོ་ང་རྒྱ་ནག་ནང་ལ་སླེབས་པ་རེད། དེ་ནང་པའི་ལྷ་ཁང་མང་པོ་ཞིག་འདུག་བ། ཨེ་ནི་འཕགས་པ་སྤྱན་རས་གཟིགས་ཨོ་ཅིག་དེ་འདྲའི་ལོ་རྒྱུས་བཤད་ཡག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ན་རྒྱ་ནག་ད་འཛམ་བུ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་དེའི་ནང་ལ་ཡ་སངས་རྒྱས་པའི་ཆོས་ཀྱི་བག་ཆགས་དེ་ཡག་ཅིག་སད་ནས་བྱུང་བ་ཡིན་ན་དེ་མི་མང་པོ་ལ་ད་ཕན་གྱི་ཡོད་རེད་བ། ང་ཚོ་བོད་པ་ལ་ད་ཨ་ཅང་ཅང་། ཨ་ནི་ཁྱེད་རང་ཚོ་དེ་ཏཱ་ལའི་བླ་མ་རྒྱ་གར་གཞུང་གི་སྐུ་མགྲོན་བྱས་ནས་བག་ཕེབས་པོ་བྱས་ནས་བསྡད་དེ་བཞག་ཁྱེད་རང་ཚོ་སྐྱིད་པོ་བྱེད་སྡོད་ཨ། ཟེར་སོང་བ། ང་དེ་སེམས་འཁྲུགས་ཏེ་ཁྱོན་ནས་མེད་ད། ང་སྐྱིད་པོ་བྱས་བསྡད་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཏཱ་ལའི་བླ་མ་བག་ཕེབས་པོ་བྱས་ནས་བསྡད་དེ་ཡོད། ད་དུང་ལོ་10་20་འགྲོ་དོན་བྱས་བྱས་འདུག་བསྡད་ཀྱི་རེད་ཟེར་ནས་ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཤིག་བཀྲ་ཤིས་བདེ་ལེགས། ཨོ།